གཟིགས་མཁན་རྣམ་པ་ལྷན་རྒྱས་ཚོ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ངའི་ཡུ་ཊུབ་ཆེ་ནལ་དེ་ནི་ཚང་མ་གིས་སབ་སི་ཀ་རའིབ་དང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་རིང་ངེད་ཀྱིས་རྒྱུན་རིང་པོ་རྗེས་ལ་ཡང་བརྙན་ཐུང་ཅིག་བཟོས་ཡིན་རོ། ད་བརྙན་ཐུང་འདིའི་བརྗོད་གཞི་འདི་ག་རེ་ཡིན་ལབ་ན། ནི་ཧྥ་རན་སི་ནང་ལོགས་ལ་ད་ནང་མི་ཟླ་སྒྲིལ་ད་སླེབས་བསྡད་མཁན་མང་པོ་ཡོད་རོ། འདི་ཚོ་སྒང་ལ་ད་གནས་ཚུལ་ཁ་ཤས་ཤིག་གལ་ཆེན་པོ་ཞིག་མཐོང་སོང་རོ། འདི་ངས་ཅིག་ཞུ་འདོད་བྱུང་སོང་། གང་ཡིན་ལབ་ན་ད་ཧྥ་རན་སི་ནང་ལོགས་ལ་ད་ང་རང་ཡུ་ཊུབ་ཅིག་བཟོས་བསྡད་དུས་རོ། ཨ་ནི་ང་རང་ལ་ད་ཟུར་ནས་ནི་འབྲེལ་བ་བྱེད་མཁན་དེ་འདྲ་མང་པོ་འདུག་རོ། ཨ་ནི་ག་ལབ་དགོས་རེད་ལབ་ན། ད་ནང་མི་ཟླ་སྒྲིལ་དེ་སླེབས་བྱས་རོ། ཨ་ནི་ནང་མི་མཉམ་དུ་ལ་ད་སོ་སོ་སྤུ་གུ་ད་ཁྲིད་ཡ་ཡོད་རོ། སྤུ་གུ་ཆེ་ཆུང་ག་འདྲས་ཅིག་ཡིན་ནའི་གི། ཨ་ནི་ད་དེ་སླེབས་ཀྱི་རོ། དེ་སླེབས་དུས་ག་ནི་ལམ་སང་ཨ་ནི་འཕྲོད་བསྟེན་གྱི་རོགས་རམ་ཡོད་རོ། འཕྲོད་བསྟེན་གྱི་རོགས་རམ་འདི་ལམ་སང་རག་ཡ་ཡོད་མ་རེད་དོ། ཨ་ནི་རག་ཡ་མེད་དུས་ག་ནི་འདི་ཟླ་བ་3་འདི་འདྲ་འགོར་གྱི་རེད། འདི་སྐབས་ལ་སྤུ་གུ་ན་ཚ་འདི་འདྲ་བྱུང་བ་ཡིན་ན་ད་སོ་སོ་རང་ཉིད་ཡིན་ནའི་གི་ན་ཚ་ཡོང་སྲིད་ཀྱི་རོ། ད་འཕྲོད་བསྟེན་གྱི་རྒྱབ་སྐྱོར་རོགས་རམ་མེད་བྱས་ན་ཚ་བྱུང་བ་ཡིན་ན། ཏིས་ཅིག་ད་ཡར་མར་བཅར་ཡ་ག་རེ་ཡིན་ནའི་གི་ད་འགྲོ་སོང་དང་ཨེམ་ཆི་གི་དེ་ཚོ་ཚང་མ་ཏིས་དཀའ་ལས་ཁག་པོ་འགྲོ་གི་ཡོད་རེད་རོ། དེ་ཡིན་དུས་ངས་ག་རེ་ཞུ་འདོད་བྱུང་སོང་ལབ་ན། ང་ཚོ་ད་རྒྱ་གར་ནས་ཚུར་ཕེབས་ཀྱི་ཡོད་དུས་ག་ནས་རོ། རྒྱ་གར་ཕེབས་ཡོད་ག་ནས་ཕེབས་ཀྱི་ཡོད་ནའི་གི་ནང་མི་ཟླ་སྒྲིལ་ལ་རོ། ཨ་ནི་ཏིས་ཅིག་ད་མ་ནི་མ་ལ་སྨན་འདི་ཚོ་ཏིས་རག་ཡ་ལས་སླ་ཡོད་རེད་བསམ་གྱི་འདུག་རོ། ཨེམ་ཆི་གི་ཤོག་གུ་མེད་པ་ཡིན་ནའི་གི་ཉོ་ཡ་ད་ག་རེ་ཡིན་ནའི་རོ། དེ་ཡིན་དུས་ནི་མ་ནི་ཡ་ནི་རོ། ཨ་ནི་སོ་སོ་གི་སྨན་ཅིག་ད་གྲ་སྒྲིག་བྱས་ནས་ཁྱེར་ནས་ཡོང་ཐུབ་ན་ཨ་ནི་ངས་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ལུང་པ་ལ་གཙོ་བོ་འདྲ་བོ་འདི་ད་མང་ཆེ་རོ་ན་ཚ་གནམ་གཤིས་ཀྱི་བྱས་ནས་རོ་ཆམ་པ་མང་པོ་རྒྱག་གི་འདུག་ཆམ་པ་རྒྱག་ཨ་ནི་མིད་པ་ཚ་གློ་རྒྱབ་བྱས་འདི་མང་པོ་རེད་ད། འདི་ཡིན་དུས་རྒྱ་གར་ལ་སྨན་རག་ཡ་དེ་ཏིས་ལས་སླ་པོ་ཡོད་དུས་རོ། ཨ་ནི་རྒྱ་གར་ནང་ལོགས་ལ་ད་རྒྱ་སྨན་ཡིན་ནའི་རེད། བོད་སྨན་ཡིན་ནའི་རེད། ཨ་ནི་བོད་སྨན་གྱི་དཔེ་ཡག་པོ་དེ་འདྲ་ཡོད་རོ། སྤྱིར་བཏང་བོད་པ་དེ་ཚོ་མང་ཆེ་རིན་ཆེན་རིལ་བུ་དང་དེ་འདྲ་ད་འཁྱེར་ཡོང་གི་ཡོད་རོ། ཡིན་ནའི་བོད་སྨན་གྱི་སྨན་སྤྱིར་བཏང་ད་གློ་སྨན་དང་ཆམ་པ་སྨན་དང་གྲོད་ཁོག་སྦྲིད་སྨན་དང་དེ་འདྲ་འདྲ་མ་འདྲ་ཟུར་ལ་ཉོ་ཡ་ཡོད་རོ། དེ་ཚོ་གིས་ཏིས་ཅིག་ཨེམ་ཆི་རྩ་ནས་རོ། སྐད་ཆ་དྲིས་ནས་ནི་ཉོས་ནས་འཁྱེར་ཡོང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རོ། ཨ་ནི་དེ་ལ་སྤུ་གུ་ན་ཚ་བྱུང་དེ་འདྲ་བྱུང་ན་རོ། ཏིས་ད་དཀའ་ལས་ཡོད་རེད་དོ། དང་པོ་དེ་བ་ལ་བཅར་ཡ་ལ། ཨ་ནི་འདི་ག་ལས་འཕྲོད་བསྟེན་གྱི་རོགས་སྐྱོར་མེད་ན་ད་འདི་ལས་དཀའ་ལས་ཁག་ཡོད་རོ། ད་ང་ཚོ་འདྲ་བོ་ཡིན་ནའི་གི་འཕྲོད་བསྟེན་རོགས་སྐྱོར་ཡོད་ནའི་གི་ཆམ་པ་འདྲ་བོ་རྒྱག་ཡིན་ན་སོ་སོ་གི་ནང་མི་ཨེམ་ཆི་ལ་ད་ང་ན་གི་འདུག་ལབ་ནས་ཨེ་པོའིན་མེན་ཊི་ལེན་པ་ཡིན་ན་རོ། གཞུག་མ་བདུན་ཕྲག་ལ་ཤོག་ལབ་ཡོད་རེད་ད། གཞུག་མ་བདུན་ཕྲག་ལ་ཆམ་པ་དྲག་འགྲོ་རོ། འདི་ཡིན་དུས་ག་ནས་ད་ཛ་དྲག་གི་བཅར་ས་ད་ཡོད་རེད། འདི་འདྲ་ལ་ང་ཐེངས་མ་ཁ་ཤས་བཅར་ཡིན་རོ། ཛ་དྲག་གི་བཅར་ས་ལ་རོ་བཅར་བ་ཡིན་ན་ཁོ་ཚོ་གི་ཆམ་པ་དང་དེ་ཚོ་ལ་གློ་དང་དེ་ཚོ་ལ་རོ་ཞེ་དྲག་ཞེ་དྲག་འདི་བྱེད་ཀྱི་མ་རེད་དོ། ཚ་བ་སྨན་འདྲ་བོ་ཞིག་སྤྲད་བཏང་བཞག་དོ། འདི་ཡིན་དུས་ཏིས་ཁག་པོ་འདྲ་བོ་ཅིག་ཡོད་རེད་ད། ཚ་བ་སྨན་འདི་ད་ལྟ་རིང་ག་སྤྲད་རོ། ཨ་ནི་ཁྱོད་རང་ཚོ་ནང་མི་ཨེམ་ཆི་ལ་སྟོན་ལབ་ཡ་འདྲ་བོ་ཡོད། ཨེ་འདྲ་བོ་ལ་བཏང་བཞག་འདུག་ང་ཐེངས་མ་ཁ་ཤས་འདི་བྱུང་སོང་། ང་མིན་པ་ངའི་རོགས་པ་དེ་འདྲས་དེ་འདྲས་བྱུང་ཤག་རོ། འདི་ཡིན་དུས་ག་ནས་རྒྱ་གར་ལ་ད་སྨན་རག་ཡ་ལས་སླ་པོ་ཡོད་དུས་རོ། ཨ་ནི་ཁྱེར་ནས་ཡོང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་འོ་འདི་ཞུ་འདོད་བྱུང་སོང་། ད་འདི་ངེད་ཀྱི་བརྙན་ཐུང་འདི་ག་ཅིག་ནས་བཟོས་ཀྱི་ཡོད་ལབ་ན། ང་རང་ལ་ནི་འབྲེལ་བ་བྱེད་མཁན་མང་པོ་འདུག་ད་ནང་མི་ཟླ་སྒྲིལ་སླེབས་བྱས་ན་ཚ་བྱུང་ན་རོ་ག་པར་བཅར་ས་ཡོད་རེད་ལབ་ཡ་འདྲ་བོ་ད་འདི་འདུག་ངེད་ཀྱིས་བསམ་སོང་། ད་འདི་ཡོང་ནས་དཔེ་གནས་ཚུལ་འདི་གལ་ཆེན་པོ་རེད་ཤག་བོད་པ་ཚོ་ཧ་གོ་ཡ། ཨ་ནི་ནང་མི་ཟླ་སྒྲིལ་སླེབས་བྱས་ནི་ན་ཚ་བྱུང་ན་ད་སྐད་ཀྱི་དང་ལ་མ་དང་ལ་བྱས་ཏིས་དཀའ་ངལ་ཡོང་གི་རོ། ཨ་ནི་ཡིན་ནའི་གི་འདི་ལུང་པ་ལ་བཅར་ས་མེད་པ་ད་འདི་འདྲས་ད་མ་རེད་ཤག་རོ། བཅར་ས་འདུག་ཞུ་ཡ་ཡིན་རོ། ཨ་ནི་སྨན་ཁང་ཆེན་པོ་འདི་འདྲས་ལ་རོ། ཨ་ནི་ཚོགས་པ་འདི་འདྲས་ཡོད་རེད་ས། ད་ནང་མི་གི་ག་ལབ་དགོས་རེད། ད་ནང་མི་ལབ་ནའི་གི་འཕྲོད་བསྟེན་རོགས་སྐྱོར་མེད་པ་ཡིན་ན་ཨ་ནི་རོགས་པ་བྱེད་མཁན་འདི་འདྲས་རོ། འདི་ཚོ་གི་སྨན་ཁང་ཆེན་པོ་འདི་ཚོ་ནང་ལ་བདུན་ཕྲག་ལ་ཐེངས་མ་གཅིག་གཉིས་འདི་འདྲས་མ་གཞི་སྒོ་ཕྱེ་ཡ་གི་ལུགས་སྲོལ་ཡོད་ས་མ་རེད་རོ། འདི་ཚོ་ལ་ད་ག་དུས་སྒོ་ཕྱེ་གི་ཡོད་མེད་ད་བཅར་ཡ་ད་གང་ཅིའི་ཐོག་ནས་ད་རྙོག་དྲ་ཚ་བོ་ཡོད་རེད་ད། ཨ་ནི་ཚོགས་པ་འདི་གི་མིང་ལ་རོ། ད་ང་ཁ་སང་ཁ་ཉིན་ཚོགས་པ་འདི་ཝ་ཊི་སེབ་འདི་འདྲའི་ནང་ལ་ཧ་གོ་སོང་རོ། ཨ་ནི་ང་རང་གིས་འདི་ནང་ལ་གཅིག་ལབ་ན་ངའི་བརྙན་ཐུང་གཟིགས་མཁན་ཅིག་ལ་གཟིགས་མཁན་ཚོ་ལ་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རོ། འདི་ཧྥ་རན་སི་སྐད་ནས་ག་རེ་ཞུ་གི་འདུག་ལབ་ན་རོ། Permanence d'accès aux soins de santé permettant aux plus démunis ལབ་ཀྱི་འདུག་རོ། PASS ལབ་ད་དབྱིན་ཇིའི་ཐོག་ནས་ཞུས་ན་པཱས་རོ། Health Care Assist Center ལབ་འདུག་དབྱིན་ཇི་གི་རོ། འོ་འདི་འདྲས་ཀྱི་བཅར་ས་ད་འདུག་ད་རོ། ད་འདི་འདྲས་བཅར་བ་ཡིན་ནའི་གི་ད་ཏིས་ཁག་པོ་ཡོད་རེད་བསམ་གྱི་འདུག་རོ། གང་ཅིའི་ཐོག་ནས། ཡིན་ནའི་དང་པོ་སྐྱབས་བཅོལ་ཞུ་ག་འགྲོ་དུས་རོ། ཨ་ནི་ཡང་སོ་སོ་གི་ཁ་བྱང་བཞག་ས་ད་ཅིག་ཡོད་རོ། དེ་ཚོ་གི་ཡང་སོ་སོ་ལག་པ་ལ་ཁ་བྱང་ཞིག་སྤྲད་ཀྱི་འདུག་ད། ད་ཀིར་ཐལ་ཆ་བཞག་ན་རོ། ཨ་ནི་ཁྱོད་རང་ཚོ་CMU་མེད་པའི་སྐབས་ལ་ན་ཚ་བྱུང་ན། ཨ་ནི་ཁ་བྱང་དེ་ལ་ཨ་ནི་ཁྱོད་རང་སྨན་ཁང་དེ་ཚོ་ལ་འགྲོ་བ་ཡིན་ན་འགྲིག་གི་རེད་ལབ་ཡ་འདྲ་བོ། ཨ་ནི་ས་ཆ་དེ་ལ་ཁྱོད་རང་ཟ་ཡ་བཏུང་ཡ་དཀའ་ངལ་འདུག་ན་དེ་ལ་ལེན་ག་རྒྱུག་སྤྲད་ཀྱི་རེད། ས་ཆ་དེ་ལ་ཁྱོད་རང་དུག་ལོག་དེ་འདྲ་སྤྲད་ཀྱི་རེད་ལབ་ནས་ཡང་ཁོང་ཚོ་ལ་ཤོག་གུ་དེ་འདྲ་ལེབ་ལེབ་སྤྲད་ཀྱི་འདུག་ཀིར་ཐལ་འདྲ་བོ་ཆ་བཞག་ན་རོ། ད་གཞན་པ་པི་རི་ཕེག་ཅར་གྱིས་སྤྲད་ཀྱི་ཡོད་མེད་ངས་ཧ་གོ་མ་སོང་། ད་ཀིར་ཐལ་འདི་ཉེ་ཆར་གྱི་གནས་ཚུལ་རེད་རོ། འོ་འདི་ཅིག་ཞུ་ཡས་བྱུང་སོང་རོ། ཨ་ནི་འདི་དང་མཉམ་དུ་ད་ནང་མི་ཟླ་སྒྲིལ་སླེབས་དུས་ག་ནས་སོ་སོ་ལ་སྤུ་གུ་ལོ་10་11་གི་ནང་ལོགས་འདི་འདྲས་ད་12་ནང་ལོགས་ལོ་ཆུང་ཆུང་འདི་འདྲས་ཁྲིད་ཡས་ཡོད་པ་ཡིན་ན། ད་ང་ཚོ་རྒྱ་གར་སྡེ་བ་ལ་ད་སྔོན་འགོག་གི་ཁབ་རྒྱག་ཡས་ཀྱི་དེབ་ཅིག་ཡོད་རོ། འདི་ཡིན་གཅིག་མིན་གཅིག་མཉམ་དུ་བསྣམས་ཐུབ་ན་དཔེ་ཡག་པོ་འདུག་རོ། འདི་མཉམ་དུ་ཁྱེར་མེད་པ་ཡིན་ན་ཡང་དེ་ལ་སྤུ་གུ་ལ་རོ་ཡང་ཁབ་ཅིག་ཐེབས་པའི་རྒྱག་གི་ཡོད་ས་རེད། བུ་སི་ཊར་ཡིན་ན་ཅི་ལ་ནི་རོ། ཁབ་དེ་ཚོ་ཚང་མ་བསྡོམས་པའི་གི་ཁབ་འདྲ་བོ་ཅིག་རྒྱག་གི་ཡོད་ན་ག་རེ་ཡིན་ན་འདིའི་ཤོག་གུ་འདི་མེད་པ་ཡིན་ན་ཨ་ནི་སྤུ་གུ་སློབ་གྲྭ་ལ་ཚུད་མི་འདུག་ཨ་ནི་འཕྲོད་བསྟེན་གྱི་སྔོན་འགོག་ཁབ་རྒྱག་རྒྱུ་གི་མ་ནི་ཡང་དེབ་འདི་འཁྱེར་ཡོད་ན་ཨ་ནི་སྡེ་བ་ལ་སོ་སོ་གི་བསྒྱུར་ཡས་ཀྱི་ཡོད་རེད་ལབ་ཀྱི་འདུག་རོ། ང་འདྲ་བོ་ཆ་བཞག་ན་ངེད་ཀྱི་མི་ཁ་ཤས་ལ་རོགས་པ་ཕྱིན་ཡིན་རོ། ཁོ་ཚོ་ཡང་འདི་བསྒྱུར་མ་དགོས་པ་བྱས་སྤུ་གུ་ཨེམ་ཆི་རྩ་ལ་ཕྱིན་རོ། ཨ་ནི་སྤུ་གུ་ཨེམ་ཆི་རང་གིས་ཚང་མ་ཚུར་བཤུས་བྱས་སྤྲད་ཟེར་རོ། ཨ་ནི་དེབ་འདི་འཕྲོད་བསྟེན་གྱི་དེབ་འདི་ལུང་པ་ལ་རོ་ཡང་PMI་ལབ་ལས་ཁུངས་ཅིག་ཡོད་རེད། འོ་འདི་ལ་ཕྱིན་བྱས་ལེན་འདུག་རོ། འོ་འདི་ལ་ཨེམ་ཆི་ད་འདུག་དེ་མོ་གིས་ང་བསྒྱུར་གྱི་མེད་ལབ་ཡོད་དོ། ནི་དུས་ཚོད་འགོར་གྱི་རེད། ནི་སྤྱིར་བཏང་ཨིན་ཇི་ཡག་པོ་ཤེས་ཀྱི་མེད་མདོག་མདོག་རེད་ཤག་ཡང་སྤུ་གུ་ཨེམ་ཆི་ད་དེ་འདྲ་ལ་ཡང་ཨེམ་ཆི་ཡག་འདུག་རོ། ནི་སོ་སོ་སྔོན་ནས་བཟའ་ཚང་སླེབས་བསྡད་རྒྱུ་དེ་ལ་ཡང་ནང་མི་གི་ཨེམ་ཆི་ཡོད་ན་ཡང་འདི་ཚོ་རྩར་ཕྱིན་པ་ཡིན་ན་ཡང་ཁོང་ཚོ་གིས་བསྒྱུར་གྱི་འདུག་འདི་འཕྲོད་བསྟེན་གྱི་སྔོན་འགོག་ཁབ་ཀྱི་དེབ་འདི་མེད་པ་ཡིན་ན་ཨ་ནི་སྤུ་གུ་སློབ་གྲྭ་ཚུད་ཡ་ཡིན་ནའི་རེད། ཨ་ནི་སྤུ་གུ་ལ་ད་ཀཱརޑ་བཟོ་ཡས་ཅིག་ཡོད་རེད། ད་ལོ་18་མ་འདབ་ལ་རོ། ཏི་ཏིར་དེ་སར་ཀུ་ལ་སི་ཡོང་ལ་ནི་དེ་ཚོ་བཟོ་དུས་ག་ནས་དཀའ་ངལ་འཕྲད་ཀྱི་རེད། འོ་འདི་གཅིག་ཞུ་ཡས་ཡིན་པ། མཐའ་མ་དེ་ལ་ད་ག་རེ་ཞུ་སྙིང་བྱུང་ཟེར་ན། ད་སྤུ་གུ་ན་ཚ་ལབ་ཡས་ད་དེ་ཚོ་རོ། ད་ང་ཚོ་མི་ཚང་མ་མི་རྟག་པ་ཡིན་དུས་ག་ནས་རོ། ན་ཚ་ག་དུས་ཡིན་ན་ཡོང་སྲིད་རོ། འདི་ག་ལས་སྤུ་གུ་སློབ་གྲྭ་ལ་འཛུལ་ཡས་འགོ་བཙུགས་རོ། ཨ་ནི་སྤུ་གུ་ཆུང་ཆུང་ཡིན་ན་ན་ཚ་དཔེ་མང་པོ་ན་གི་རེད། ད་ཆམ་པ་ད་ཡང་སེ་ཡང་སེ་རྒྱག་གི་རེད། དེ་ལུང་པ་གནམ་གཤིས་དེ་བརྟན་པོ་མི་འདུག་ཚ་གྲང་དཔེ་འགྱུར་བ་མང་པོ་ཐེབས་ཀྱི་འདུག་དེ་ཡིན་དུས་ག་ནས་ཆམ་པ་རྒྱག་གི་རེད་རོ། ཨ་ནི་མིད་པ་ཚ་གློ་རྒྱབ་བྱས་དེ་དཔེ་མང་པོ་འདུག་ད་ངས་དོ་སྣང་བྱས་ཡིན་པ་མང་པོ། འོ་འདི་ནི་སྨན་གང་མང་མང་སོ་སོ་མ་ནས་རོ། བོད་སྨན་རྒྱ་སྨན་ད་བོད་པ་མི་དེ་ཚོ་བོད་སྨན་རིན་ཆེན་རིལ་བུ་འཁྱེར་ཡོང་ཡས་ད་དགའ་བོ་ཡོད་རེད་རོ། ཨ་ནི་སྨན་སྒྲུབ་མ་ཎི་རིལ་བུ་ད་དེ་ཚོ་འཁྱེར་ཡོང་ཡས་དགའ་བོ་རེད། ཡིན་ནའི་བོད་སྨན་ལ་དམིགས་བསལ་གྱི་གློ་སྨན་དང་ཆམ་པ་སྨན་དང་གྲོད་ཁོག་སྦྲིད་སྨན་དང་དེ་འདྲ་ཡོད་རོ། དེ་ཚོ་འཁྱེར་ཡོང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རོ། རྒྱ་སྨན་ད་ཡིན་པ་བྱས། དེ་ཚོ་དེ་ལས་ན་ཨ་ནི་ཕན་ཐོགས་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་ནང་མི་ཟླ་སྒྲིལ་སླེབས་རོ། ནང་མི་ཟླ་སྒྲིལ་སླེབས་དུས་ག་ནས་ང་ཚོ་སྐྱབས་བཅོལ་ཞུ་སྟངས་འདི་ད་ང་ཚོ་གསར་པ་དང་གཅིག་པ་གཅིག་རྐྱང་ཁ་པར་བཏང་བྱས་ཨ་ནི་ཨེ་པོའིན་མེན་ལེན། འདི་ནས་ཕར་མཛུབ་ཐེལ་རྒྱག་ག་ཕྱིན་འདི་འདྲ་བྱེད་དགོས་རོ། ས་ཆ་ཁ་ཤས་ལ་འདི་འདྲ་བྱུང་ཤག་རོ། མཛུབ་ཐེལ་རྒྱག་ག་ད་འདི་འདྲ་ད་དང་པོ་ཉིད་ལ་ཀོ་ལི་ཡ་ལབ་ཡས་དེར་ཕོན་བཏང་གི་རོ། ཨ་ནི་ཚང་མ་མཛུབ་ཐེལ་རྒྱག་ཡས་ད་ཚང་མ་པི་རི་ཕེག་ཅར་ལ་འགྲོ་དུས་ག་ནས་པི་རི་ཕེག་ཅར་གྱི་རོ། ནང་མི་ཟླ་སྒྲིལ་ཡིན་ན་ཨ་ནི་ཁྱོད་རང་ཚོ་ལམ་ཁ་འདི་བརྒྱུད་ནས་སླེབས་ཡས་མ་རེད་ཟེར་དོ། ཁ་ཐུག་བཀག་ད་སེ་ཇོ་ལོ་10་ག་ཅིག་དེ་མོ་འདི་བྱས་རེད། སྤུ་གུ་ལ་ཡིན་ན་གི་ཏི་ཏིར་དེ་སར་ཀུ་ལ་སི་ཡོང་ལབ་ཡས་བྱོས་རོ། ལོ་ཕལ་ཆེར་5་ག་ཅིག་ཡིན་ཟེར། འདི་ཚོ་དེ་མོ་འདི་བྱས་ནས་ཁ་ཐུག་བྱེད་ཡ་རེད་ལབ་ནས་རན་དེ་བུ་ཀེན་སེལ་བཏང་རོ། ཨ་ནི་ཡ་ག་ལབ་དགོས་རེད། ཝེབ་སའིཊ་འདི་སྤྲད་བྱས་རན་དེ་བུ་ལེན་འདི་འདྲ་བྱུང་ཤག་རོ། སྔོན་མ་དེ་བ་ལ་མི་ཁ་ཤས་ལོ་10་གི་བཀག་ད་སེ་ཇོ་འདི་ཌའི་རེག་སྤྲད་རོ། ཨ་ནི་ད་ཌའི་རེག་སྤྲད་ན་ཡག་པོ་རེད་བསམ་ལེན། རྗེས་ལ་ཊེ་ཝལ་ཌོ་ཀུ་མེན་ཊི་བཟོས་དུས་ནི་ཨོ་ཕ་ར་གི་བར་ཐི་སར་ཊི་ཕི་ཀེ་ཊི་འཁྱེར་ཤོག་ལབ་རོ། ཨ་ནི་ཨོ་ཕ་ར་དང་འབྲེལ་བ་རྒྱུན་ནས་ཆགས་མེད་དུས་ཨོ་ཕ་ར་གི་བར་ཐི་སར་ཊི་ཕི་ཀེ་ཊི་འགྲིག་མ་རོ། འདི་འདྲའི་གི་དཀའ་ངལ་འཕྲད་རྒྱུ་མང་པོ་འདུག་རོ། དེ་ཡིན་དུས་ཡིན་གཅིག་མིན་གཅིག་སྐྱབས་བཅོལ་གྱི་ཞུ་བ་ནང་བཞིན་རོ། ཨ་ནི་གསར་པ་ཞུ་གི་ཡོད་པ་ནང་བཞིན་ནང་མི་ཟླ་སྒྲིལ་སླེབས་དུས་རོ། དེ་འདྲའི་བྱས་ནས་ལམ་ཁ་ལ་ཕྱིན་པ་ཡིན་ན་ཡག་ག་འདུག་ཞུ་ཡ་ཡིན་རོ། པི་རི་ཕེག་ཅར་གྱི་བཀག་ད་སེ་ཇོ་དང་དེ་འདྲའི་ལོ་10་གི་ཁ་ཐུག་སྤྲད་ག་སླེབས་ཀྱི་འདུག་ན་རོ། འདི་མ་ལེན་པ་བྱས། ཡང་སྐྱབས་བཅོལ་ས་ཆ་གཞན་པ་ལ་མི་འདུག་ཡ་འདི་ཞུས་ན་ཡག་པོ་རེད་བསམ་གྱི་འདུག་པི་རི་ཕེག་ཅར་གཅིག་གིས་འདི་བྱུང་ན་རོ། ནི་དེ་ལ་མ་ཕྱིན་པ་བྱས་ནི་གཞན་པ་ལ་ཕྱིན་རོ། འོ་འདི་ཞུ་ཡ་ཡིན་རོ། ཨ་ནི་ངའི་བརྙན་ཐུང་འདི་ད་བརྗོད་གཞི་འདི་སྒང་ལ་བཟོ་དགོས་ཡའི་རྒྱུ་མཚན་འདི་ག་རེ་ལབ་ན། ང་རང་ཡུ་ཊུབ་བཟོས་བསྡད་དུས་རོ། ཨ་ནི་ངེད་རང་གིས་ད་ག་ལབ་དགོས་རེད། ཉམས་མྱོང་འདི་མར་བཤད་བསྡད་དུས་ག་ནས་ནི་མི་འདི་ཚོ་དགའ་བོ་བྱེད་ཀྱི་འདུག་རོ། ང་ལ་ཟུར་ལ་འབྲེལ་བ་བྱས་ནས་ནི་སྐད་ཆ་དྲི་མཁན་མང་པོ་ཞིག་འདུག་རོ། ཨ་ནི་སྐད་ཆ་འདི་ད་གནས་ཚུལ་འདི་ཚོ་ནང་མི་ཟླ་སྒྲིལ་ལ་འདི་གལ་ཆེན་པོ་འདྲ་བོ་མཐོང་སོང་། འདི་ཡིན་དུས་ངེད་ཀྱིས་ནི་བཟོ་ཡས་ཀྱི་འདོད་པ་ཤུགས་ཆེན་པོ་སླེབས་ཟེར་རོ། བརྙན་ཐུང་གི་མ་བཟོས་ནས་རྒྱུན་རིང་པོ་ཕྱིན་ཟེར་རོ། ཨ་ནི་བརྗོད་གཞི་འདི་ཨ་ནི་མི་ལ་ཏིས་ཕན་ཐོགས་ས་རེད་བསམ་སོང་། ངའི་བརྙན་ཐུང་འདི་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ཨ་ནི་ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་གསར་པ་སླེབས་མཁན་ཚོ་ལ་ཡིན་གཅིག་མིན་གཅིག་བརྙན་ཐུང་འདི་ཤེར་གནང་རོགས་གནང་། ཨ་ནི་ཁོང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ཡ་གི་རེ་བ་ཡོད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་གཞུག་མ་བརྙན་ཐུང་ནང་ལ་ཨ་ནི་བརྗོད་གཞི་ཡག་པོ་ཅིག་དང་ཨ་ནི་ཕན་ཐོགས་པོ་ཅིག་དང་མཉམ་དུ་ཁྱེད་རང་ཚོ་ལ་མཇལ་བའི་གི་སྨོན་ལམ་དང་རེ་བ་ཡོད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་གཞུག་མའི་བརྙན་ཐུང་ནང་མཇལ་ཡོང་།